ready. སྙིང་རྗེ་ཆེ། ཆོས་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛོམས་ཡིན། བདེ་ཆེན། ཨ་ནི་དེ་རིང་ང་བརྙན་ཐུང་འདི་ག་རེ་ག་ལ་བཟོ་འདོད་བྱུང་སོང་། ད་ཁྱེད་ཚང་མ་གིས་མ་གཞི་ནས་ཐམ་ནེལ་ལབ་པ་རེད། ད་དེ་པར་དེ་མཐོང་ཡོད་པ་རེད། བདེ་ཆེན་ང་གཉིས་ཏེལ་ཨ་བིབ་ཨི་ཟི་རེལ་ལ་ཡོད། ཨ་ནི་དང་པོ་འདི་ལབ་དགོས་བསམ་སོང་། ད་ང་བི་ཟ་སྐོར་ལ་བི་ཟ་སྐོར་ཏོག་ཙམ་མདོར་བསྡུས་བཤད་འོ་ར། རེད་རེད། ང་བི་ཟ་ཕལ་ཆེར་ཟླ་བ་གཅིག་སྔོན་ནས་ཞུས་ཡིན་པ། མ་རེད། ཡིན་ནའི་ཡ་བི་ཟ་ར་ལམ་སང་ར་ཁོང་ཚོས་ཀྱིས་ད་ལྟ་རང་བི་ཟ་ཞུ་གི་འགྲོ་ན་ད་ལྟ་རང་སྤྲད་ཀྱི་འདུག་ར། ད་ཏིས་ང་རང་ཏིས་ཐོབ་ངེས་འགྲོ་ཞེས་ཁ་ཅིག་ན་ནམ་རྒྱུན་ན་ས་ཆ་གཞན་པ་འགྲོ་འགྲོ་ན་ཉི་མ་གཅིག་གཉིས་ད་ཕར་བཞག་བདུན་ཕྲག་གཅིག་རྗེས་སླེབས་ཡོད་བི་ཟ། འོ་ནི་ད་ལྟ་དེ་མགྱོགས་པོ་རག་སོང་། ཨ་ནི་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ལྟ་ང་ཚོ་ཏེལ་ཨ་བིབ་ལ་སླེབས་དེ་བདེ་ཆེན་ཝོག་ཊི་རིབ་ད་ལྟ་སླེབས་རེད། ལས་ཀ་ཆེད་དུ། ལས་ཀ་ཆེད་དུ་སླེབས་རེད། ང་རང་མཉམ་དུ་སླེབས་རེད། འཆམ་འཆམ་སླེབས་རེད། ཨ་ནི་ད་འདི་སྒྲུང་དེ་དྲག་རང་བྱས། ཨ་ནི་ང་ཚོ་ང་སྟབས་ཡག་ནས་ཨའི་སི་ཡོད་རེད། ཡིན་ནའི་ཨའི་སི་ཚུར་དེ་ཨི་ཟི་རེལ་ལ་སླེབས་དུས་སླེབས་ལ་དཀའ་ངལ་འགྲོ་དམིགས་བསལ་གང་ཡང་བྱུང་མ་སོང་ར། ཨ་ནི་དྲི་བ་མང་པོ་དྲིས་དང་། དྲི་བ་མང་པོ་རེད་དྲིས་མ་སོང་། དྲི་བ་སྤྱིར་བཏང་དྲིས་རེད། ནམ་རྒྱུན་འོ་ནམ་རྒྱུན་སྤྱིར་བཏང་དྲི་བ་མང་པོ་དྲིས་ཡ། ག་དུས་ག་ཚོད་བསྡད་ཡིན། དེ་རིང་ད་དྲི་བ་འགྲོ་ཞེ་དྲག་དྲིས་མ་སོང་ར། ཚང་མ་ཏིས་ཡག་པོ་རུ་འགྲོ། འོན་ཏེ་གི་ཁ་སང་ང་ཚོ་ཁ་སང་སླེབས་རེད་སླེབས་ད་ར། ཁ་སང་སླེབས་རེད། ཕ་ལའིཊ་དེ་ཆུ་ཚོད་10་རེད་ཤག་ར། དུས་ཡུན་དེ་ཆུ་ཚོད་10་བྱས། ང་ཚོ་རིང་པོ་བྱས་ཡིན་ནའི་ང་ནི་འདྲ་རིང་པོ་རུ་ཚོར་མ་སོང་། ཁ་ཅིག་ན་གཉིད་ཁུག་བསྡད་པ། ཨ་ནི་ང་ཚོ་ཁ་ལག་ཡང་ཧང་སང་ཞིམ་པོ་འདུག་ང་ཚོ་ཌི་ནར་འདི་ཟ་ཡིན་པ། ཁྱོད་རང་བ་ཊར་ཆི་ཀེན། རེད་རེད་རེད། ཆི་ཀེན་དང་འབྲས་བྱས། ཨ་ནི་འདི་ང་ག་རེ་པ་སི་ཏ། གནམ་གྲུ་ཁ་ལག་ཞིམ་དྲགས་བྱུང་སོང་། ཨ་ནི་ཞོགས་ཀའི་བྷི་རེག་ཕ་སི་ཊི་དེ་ལ་ཝ་ཕལ་སི་སྤྲད་སོང་། ཨ་ནི་ཁྱོད་ག་རེ་ཟ། ང་དྲན་མི་སྒོ་ང་དང་སོ་སི། ཨོ་སྒོ་ང་སོ་སི་ཡ་ཞིམ་མདོག་ཁ་དྲག་འདུག་ར། ཨ་ནི་ག་རེ་ཟ། ད་མིང་དེ་དེ་མ་རེད། གནམ་དེ་སླེབས་ཚར་ནས་ཁོང་ཚོ་གིས་ད་ཡང་གུང་སེང་དང་ཨ་ནི་ང་ཚོ་ཊེག་སི་ལ་ག་ཚོད་ རེད་རེད། ད་ང་ཚོ་དེ་ལ་བབས་པ་དང་ར། ག་རེ་བྱས་ཤག་ལབ་ན་ཕ་རའི་ཌེ་ར་དེ་དུས་ང་ཚོ་གཟའ་པ་སངས་ཡིན་དུས་གཟའ་པ་སངས་ལ་ཁོང་ཚོ་ཉིན་གུང་རྒྱབ་ལ་ཁོང་ཚོ་སྒོ་རྒྱག་གི་འདུག་ད་རེད། གཟའ་པ་སངས་སྤྱིར་བཏང་ཁོང་ཚོ་གི་ཝི་ཀེན་ལབ་པ་རེད། གཟའ་མཇུག་གཟའ་མཇུག་ད་ལས་ཀ་མཚམས་བཞག་ཡ་འགོ་བཙུགས་འདུག་ད་ཁོ་རང་ཚོ་གི་ཆོས་ཇུ་ཝིཤ་ཆོས་ཐོག་ནས་གཟའ་པ་སངས་ལ་སྤྱིར་བཏང་དགོང་དག་ནས་ཨ་ནི་གཅིག་ནང་མི་འཛོམས་འཛོམས་དང་མཆོད་པ་དུས་ཆེན་རེད་པ། ཨ་ནི་འོ་ཅན་ནམ་རྒྱུན་ཊེན་དེ་མི་འདུག་བ་སི་དང་དེ་སྒེར་པ་མ་ཞིག་གཟའ་པ་སངས་དེ་ར་གཅིག་ལ་སྟོང་པ་སྟོང་པ་འགྲོ་རེད་ད་ད་འདི། སྟོང་པ་བྱས་སྟོང་སིང་སིང་བྱས་ནི་ཊེག་སི་སྒུག་ཡ་ལ་ར་ཆུ་ཚོད་1་སྒུག་ར། རུ་ཨེ་འདྲ་རིང་པོ་འདུག་ར། ཨོ་ཡིན་ནའི་ར་ཡག་པོ་ག་འདུག་ལབ་པ། ཏིས་ལའིན་ཤག་ཤག་འགྲོ་འདུག་ད་ཡང་ཨེ་འདྲ་སྒུག་ནས་བསྡད་བསྡད་མ་ཤི་ད་བས་མགྱོགས་པོ་འགྲོ་འདུག་རླུང་པ་ཟིང་ཙོག་པས་ཤག་ཤག་ ཊེག་སི་གི་ལའིན་ག་འདྲ་རིང་པོ་དེ་ནས་མ་བས་ར། ང་ཚོ་དེ་ནས་ཤ་ས་ཨ་ནི་ད་འདི་དེ། དེ་ནས་མ་ང་ཚོ་རྒྱབ་རྒྱབ་ནས་སླེབས་ད་རྒྱབ་ནས་སླེབས་སྐོར་ཀྱང་ད་འདི་དེ་ནས་མ་གང་ཙམ་ལའིན་རེ་རིང་པོ། དེ་དུས་ང་ཚོ་གི་ད་ལྟ་ཁ་ལོ་བ་དེ་གི་ལབ་ཡ་བྱུང་ན་ཏིས་གོང་ཆེ་ཡ་ལ་ས། ཏིས་གོང་ཆེ། ཏིས་གོང་ཆེ་རེད་ལ་ནམ་རྒྱུན་ལ་རྩིས་ཤིག་ཁ་ཅིག་ན་ཁོ་ཚོ་ལས་ཀ་བྱེད་དགོས་ར། མི་ཚང་མ་གུང་སེང་བཏང་དུས་ཁོ་ཚོ་ལས་ཀ་བྱེད་ཀྱི་དུས་ཨ་ནི་ཏིས་གོང་ཆེ་རེད་ལ། ཡིན་ནའི་སྐར་མ་24་ལམ་ཁ་ལ་ཁོ་ཚོ་གི་ཤེ་ཀལ་170་ལེན་ས་ར། ཤེ་ཀལ་170་ཡ། ཌོ་ལར་40། ངས་བསམ་ན་གོང་ཆེན་པོ་རེད། ཡིན་ནའི་ རེད་ཨོ་གོང་ཆེན་པོ་རེད། ལུང་པ་ཁོ་ར་ཏིས་ཡར་ཐོན་རྒྱལ་ཁབ་འགྲོ་བཞིན་རེད་ཤག་འོན་ཏེ་ང་ཚོ་དེ་ལ་སླེབས་བྱས་ང་ཚོ་ད་ཧོ་ཉལ་རེད། ང་དྲན་པ་ཆུ་ཚོད་1་གཉིས་འགྲོ་ཤི་ཉལ་རེད། དང་པོ་ཡ། ངལ་གསོ་རུ་རྒྱག་ངལ་གསོ་རུ་ཆུ་ཚོད་1་བརྒལ་ན། ཚ་བ་འདུག་ཨ་ནི་ང་ཚོ་གཉིས་འདི་པ་ཡི་འོག་ལ་དེ་ཁྲུས་རྒྱབ་བྱས་འོག་ལ་སི་ནེག་སི་འགྲོ་ཤི་འདུག་ང་ཚོ་ཧོ་ཊེལ་ག་ཅིག་ཁ་རེ་ཁོ་ཚོ་པི་ཛ་རུ་ཞིམ་མདོག་འདྲ་ཤ་ཤ་ང་ཚོ་ཏིས་ཤི་ས། ང་ཚོ་རྐང་ཚོ་ནས་ཉལ་མེད་ཁ་ཅིག་ན་དགོང་དག་ཏག་ཏག་ཉལ་ཆེད་དུ་ར། དུས་ཚོད་ད་བྱས་ཐེངས་ར། ཡ་ཨ་ནི་ང་ཚོ་བིཆ་འགྲམ་ལ་འགྲོ། བིཆ་དེ་ནས་བིཆ་བར་དུ་སྐར་མ་20་རེད་ཤག་ཕར་འགྲོ་སྐོར་ར་རུ་རྒྱབ། ཨ་ནི་ཚུར་སླེབས། ཨ་ནི་དགོང་དག་རྒན་ད་མགྱོགས་པོ་ཉལ་བའི་སྐད་ཆ་ར། ཆུ་ཚོད་ 3་4་མ་ཤི། ཆུ་ཚོད་1་དང་ཕྱེད་ཀ་ཙམ་ཉལ་ཡིན་པ། ཡིན་ནའི་ང་གཉིས། ཆུ་ཚོད་3་ཕྱེད་ཀ་4་པ་ཙམ་གཉིད་སད། རེད་འོང་། ཆུ་ཚོད་3་དང་ཕྱེད་ཀ་མ་ཤི་གཉིད་ལྡང་ཡོད་མ་རེད་ད། ད་དེ་རིང་འགྲོ་ར་ད་3་དང་ཕྱེད་ཀ་ཙམ་ནས་ལངས་ར་ད་ག་གཉིད་ཤོར་གྱི་མི་འདུག་འོ་དེ་ད་དེ་རིང་ང་ཚོ་གི་ད་ཉི་མ་དངོས་གནས་དེ་འགོ་བཙུགས་ལབ་ན་འགྲིག་གོ་ར། རེད་ད། ཉི་མ་ཉི་མ་གསར་པ་ཉི་མ་དང་ཤོས་དེ་ལགས་ད། Day first day. Ready. བདེ་ཆེན་ཚ་སེ་འགྲོ། Hi, good morning. Hello. Shalom. ང་ཚོ་ད་རིང་གཟའ་སྤེན་པ་རེད། དེ་རིང་གཟའ་སྤེན་པ་རེད། ཨ་ནི་ཡག་ག་ཅིག་ལ་ང་ཚོ་ད་ལྟ་ད་ཡག་ག་ལ་ནས་རེད། ཊ་རེ་ཕིག་མི་འདུག་དེ་རེད། ད་ཁོ་ཚོ་ཝི་ཀེན་རེད་འོ། ཨ་ནི་ང་ཚོ་འདི་བྱས་བདེ་ཆེན་ང་གཉིས་ད་ལྟ་ཏེལ་ཨ་བིབ་ཁ་ཅིག་མ་ཏེལ་ཨ་བིབ་ཁ་ཅིག་ཇེ་རུ་ས་ལེམ་ཨོལ་སི་ཊི་ལ་ནས་ང་ཚོ་གི་ཊུར་ཉི་མ་གཅིག་ཁ་ཅིག་ཡུལ་སྐོར་སྤྲོ་འཆམ་པ་ཅིག་བྱེད་རེད། འོན་ཏེ་ལ་ཌོ་ལར་75 75་འགྲོ་རེད་ཤི་ར་མི་རེ་རེ་ལ། ཨ་ནི་ང་ཚོ་དེ་རིང་འོན་ཏེ་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ལ་ཕར་འཛོམས་དགོས་ད། ང་ཚོ་6་དང་ཕྱེད་ཀ་འཛོམས། མི་མང་པོ་འདུག་ར། མི་མང་པོ་འདུག་ང་ནི་མི་ནི་མང་པོ་ཡོད་བསམ་མ་སོང་། མི་མང་པོ་སླེབས་ཤི་ར། ཡིན་ནི་མི་མེ་ཇོ་རི་ཊི་ལབ་ར་ད། ཚང་མ་རོ་ཆོས་པ་རེད་ཤི་ད། ཆོས་པ་སླེབས་མཁན་རེད་ཤི་ད་མང་ཆེ། ཆོས་པ། ཆོས་པ། ཆོས་བྱེད་མཁན་ཆོས་པ། ངས་བསམ་ཁོ་ཚོ་མང་ཆེ་བ་ཡིན་ས་མ་རེད། ཨ་རེ་ལི་ཁ་ཆེ་ལི། མང་ཆེ་ལུང་པ་ཕྱི་ལོགས་འདྲ་མ་ནང་སླེབས་ད། རང་ལུང་པ་ཕྱི་ལོགས་ནས་སོ་སོ་གནས་བྱ་སླེབས་གོ་ར་ནི། ཁ་ཆེ་ཡིན་ཡ་རུང་། རེ་ལི་ང་ནི་ཁོ་ཚོ་ཞུ་ཆོས་དོ་སྣང་ཡོད་པའི་རོ་ཐོག་ཁ་ཆེ་ད་ན། ཆོས་བྱས་ན་ཁོ་རང་ཚོ་ཆོས་ཡུལ་སྐོར་སྤྲོ་འཆམ་ག་ཚོད་མང་པོ་འདུག་ཨ་ལེ། ཕ་གི་ལ་ཡིན་ན་ང་ཚོ་གུ་རུབ་ནང་ད་དམིགས་བསལ་ནམ་རྒྱུན་འགྲོ་རེད་ཤི་ད་ཧ་གོ་མི་འདུག་ཨ་ཨོ་ཁེ། ཡིན་ནའི་ཕ་གི་རྒྱལ་ས་རྙིང་པ་ལ་ད་ཇེ་རུ་སི་ལམ་ཨོལ་སི་ཊི་སླེབས་དུས་ད་ཨ་ནི་ཅིག་འགྲེལ་བཤད་རྒྱག་མཁན་མང་པོ་ད་ཆོས་པ་གནས་བྱེད་མཁན་མང་པོ་འདུག་ཆོས་མང་པོ་འདུག་ར། ཨ་ནི་ཨ་མ་འཚང་ཁ་རེ་གནས་བྱེད་ཚང་མ་འདུག་ག་འདྲ་འཚང་ཁ་འདུག་ད་ཡང་ད་རིང་འཚང་ཁ་ཉུང་ཡོད། དེ་རིང་ཉུང་བ་ཡོད་སྐད་ཆ་རེད། ཁ་ཅིག་ན་གུང་སེང་རེད་ལ་ཟེར་ར། ཁ་ཅིག་ན་གཟའ་སྤེན་པ་ར། གཟའ་སྤེན་པ་ར་ཁོ་ཚོ་གཟའ་སྤེན་པ་བའི་གུང་སེང་ལེན་གྱི་འདུག་ཁོ་ཚོ་ཕྱི་ལོགས་ལས་ཀ་འགྲོ་ད་ག་རེ་ན་བྱེད་ཀྱི་མི་འདུག་ཚོང་ཁང་ཡང་ཅིག་ཚང་མ་སྒོ་རྒྱག་འདུག་འོན་ཏེ་ད་ང་ཚོས་ཀྱི་ད་ལྟ་ག་རེ་དེ་ཊུར་གའིཌ་དེ་ག་ལ་ཟེར་ན་ནམ་རྒྱུན་དཔེ་འཚང་ཁ་ཡོད་རེད་ཟེར། དེ་རིང་འཚང་ཁ་ཉུང་བ་ཡོད་རེད། འཚང་ཁ་ཉུང་བ་ནས་འཚང་ཁ་ཡོད་ཤེ་ན་ཚོ་འདུག་ར། ནས་ཡག་ག་ཅིག་ལ་ཊ་རེ་ཕིག་མི་འདུག་ང་ཚོ་དེ་ནས་བྱས་ནས་ཇེ་རུ་སི་ལེམ་ལ་ཆུ་ཚོད་སྐར་མ་40་ནང་སླེབས་ས། ཡ་ནམ་རྒྱུན་ཆུ་ཚོད་1་ལྷག་འགོར་ཡོད་ས། རེད། ཨ་ནི་དེ་དྲོ་བ་ཆེན་པོ་རུ་བྱུང་། དྲོ་བ་ཆེན་པོ་བྱུང་ས། ང་དེ་ས་ཆ་ལོགས་ཀ་འགྲོ་བྱས། ང་མེན་ད་གནམ་གཤིས་དེ་རེད། ད་དེ་ང་ཚོ་ཏེལ་ཨ་བིབ་ལ་དེ་ད་དེ་མཚོ་རྩ་ལ་ཡོད་རོ། ས་དམའ་བ་ཡོད་དུས་དྲོད་ཅག་ཅག་དེ་འདུག་ར། ཨ་ནི་རི་སྒང་འགྲོ་དུས་ཞོགས་ཀས་ཕ་གི་ཆུ་ཚོད་8་པ་ལ་ཀོ་ཕི་བྷི་རེག་བྱེད་དུས་ཨ་མ་བསིལ་པོ་ཞེ་པོ་འདུག་དེ་ས་མཐོ་པོ་འདུག་ཨ། གནམ་གཤིས་དེ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ར། ཨ་ནི་ག་རེ་བྷས་ནང་ལ་ནི་ཨེ་སི་འདུག་ར། ཝའི་ཕའི་འདུག་ཝའི་ཕའི་འདུག་ར། ད་འདི་ལྷག་ག་རེ་དགོས་ད། ཨ་ནི་ཞོགས་ཀས་ང་གཉིས་ཡ་ཞོགས་ཀས་ང་གཉིས་ཀོ་ཕི་དང་ཁྲོ་སོན་མ་ཞིག་ཟ་ཡོད་མ་རེད། ཨ་ནི་གོམ་པ་ཧང་སང་རྒྱག་རེད་ཨ་ནི། ད་ཊུར་ཨོ་ཕི་ཤལ་ལི་ད་འགོ་བཙུགས་པ་ད། ད་ད་ལྟ་ཆུ་ཚོད་ག་ཚོད་འདུག་ལབ་པ། 8་དང་སྐར་མ་21། སྙིང་རྗེ། ད་བདེ་ཆེན་ང་གཉིས་ད་ལྟ་ང་ཚོ་ད་ཊུར་གའིཌ་དེ་ལབ་ར་དེ་ལ་སི་ཊོབ་བྱས་སོང་། ཨ་ནི་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ཡ་རེད་ཤག་ཨ་ནི་བྷི་རེག་ཕ་སི་ལས་ནི་ཟ་ཟ་ནི་ང་ཚོ་འགོ་བཙུགས་ཡ་རེད། ད་ཀེ་ཧྥེ་དེ་ད་སྐྱིད་སྙིང་རྗེ་མོ་རུ་ཕ་གི་རེད། ཕལ་ཆེར་འདི་ཡིན་ཟེར། སྔོན་མ་དངོས་གནས་ཀྱི་བྲག་ཕུག་རུ་ཡིན་ཟེར། ཨ་ནི་ད་བིའུ་ད་ལོ་སྙིང་རྗེ་ཆེ་ཏིས་ལ། ཀེ་ཧྥེ་ཡ་ཏིས་ག་ལ་དེ་ཆེ་སྐར་མ་གཅིག་ག་سيدو، الله يسعدك صباحا. ཏིས་ག་ད་ཁ་སྟར་ང་དོན་ལོ་རྒྱག་དགོས་ཀྱི་འདུག་ནས་རྒྱབ་ལོ་བིའུ་ད་བིའུ་ཨ་མ་སྙིང་རྗེ་ཆེ། ད་བདེ་ཆེན་ང་གཉིས་ཀོ་ཧྥི་དང་ཁྲོ་སོན་ཅིག་ང་ཡིན། གཅིག་ལ་གལ་སྲིད་ཇེ་རུ་སི་ལེམ་ནང་ལོགས་ཨོལ་སི་ཊི་འདྲ་བོ་འགྲོ་གི་ཡོད་ན། ནང་ལོགས་གནས་མཇལ་དུས་ནི་ཁྱོད་རང་འུ་ཇུ་ག་ལ་རེད། འུ་ཇུ་ཕུ་ཐུང་ཏིས་རིང་པོ་ཏིས་རིང་པོ་ཡོད་རྒྱུ། ཨ་ནི་པི་མོ་མ་ད་པི་མོ་མ་ད་སྟོན་ཆོག་མི་ད། ཏིས་ཡག་པོ་བྱས་ནས་ཁྱོད་འགྲོ་རེད་ཤག་ཅི་ལ་བུ་དེ་ཚོ་བུ་འཛུལ་ས་རེད་ཤག་དེ་ལས་ཡ། བུ་མོ་འཛུལ་ས་ཕ་ཡི་རེད་ཤག་དེ་ནས་རེད་ཤག་བདེ་ཆེན་ང་གཉིས་ད་ལྟ་ཡང་ཝེ་སི་ཊརན་ཝོལ་ལ་ཡོད་ར། ད་བདེ་ཆེན་ང་གཉིས་ད་འགྲོ་ཚེ། ཨ་ནི་བུ་དང་བུ་མོ་འཛུལ་ས་ལོགས་ཀ་ལོགས་ཀ་འདུག་ར། ཨ་ནི་བུ་དང་བུ་མོ་འཛུལ་ས་ཁ་ཅིག་ནས་ལོགས་ཀ་རེད་ལ་ལ་ལ་ཟེར་ར། ང་ཚོ་ཊུར་གའིཌ་དེ་ད། གལ་སྲིད་བུ་དང་བུ་མོ་མཉམ་དུ་འགྲོ་ན། ཆོས་བྱེད་དུས་ད་ཁ་ལོར་ད། བསམ་བློ་ལོག་པ་ད་བསམ་བློ་ག་རེ་ཡང་འཁོར་སྲིད་ར་ལ་སོང་དེ། བསམ་བློ་ད་ཁ་ལོར་ཆོས་ད་ཁ་ཐུག་འཁོར་གྱི་མེད་དུས། འཁོར་གྱི་མེད་དུས་ལ་ད་ཁོ་ར་ག་རེ་ཟེར་ད་ཁ་ཐུག་འཁོར་ཐུབ་མ་ར་ད། འོན་ཏེ་ནི་བུ་དང་བུ་མོ་འགྲོ་ས་ལོགས་ཀ་ཟེར་ཤི་ར། ཕ་ལ་ག་རེ་བྱས་འདུག་ན་ཁྱོད་རང་གི་ནོཊ་ལ་ར་ཤོག་གུ་ལ་ར་ཁྱོད་རང་ཝིཤ་བྱས་རེད་ཤི། ཝིཤ་དེ་ར་བྲིས། ཨ་ནི་རོལ་བྱས། ཨ་ནི་རྩིག་པ། སྨོན་ལམ་དེ་བྱས། ཨ་ནི་རྩིག་པ་ནང་རིལ་རིལ་བཟོས། ཨ་ནི་རྩིག་པ་ནང་བླུག་ཡ་རེད་ཤག་ཨ་ནི་བདེ་ཆེན་ང་གཉིས་ཡོང་དུས་བྲིས་ནས་ཕར་རྩིག་པ་བླུག་ཡིན། ད་ད་ལྟ་ཉིན་ཁ་ལག་ཟ་ཡ་སྒུག་དེ་གྲོད་ཁོག་ཡོད་ལྟོགས་འདུག་ར། བདེ་ཆེན་གྲོད་ཁོག་ལྟོགས་དེ། ང་གྲོད་ཁོག་ཡོད་ལྟོགས་འདུག་ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ར། ཉིན་གུང་ཁ་ལག་ཨོ། ཉིན་གུང་ཁ་ལག་སྟབས་བདེ་ཞིག་སྟབས་བདེ་ཞིག་ཟ་ས་ཅིག་བཀག་ཟེར་ར། ང་ད་ཨེགས་པེག་ཡོད་བྱས་ཡིན་པ། ད་ཁོ་རང་གི་བཀག་རྒྱུ་རེད་ནས་ཁ་ལག་འདིར་སྟབས་བདེ་རོ་ར། ང་ནི་ཁ་ལག་ཡ་དྲང་པོ་ཞིག་འོ་འདྲ་ཧང་སང་ཞིམ་པོ་རོ་བྱུང་མ་སོང་ཁོས། ཨེ་འགྲོ་རེད། ཨེ་འགྲོ་རེད་ཤག་ང་ད་ཨེ་བསམ་སང་ཞིམ་པོ་ཞིག་ཟ་ངེས་འགྲོ་ཡ་ཤག་མེན་འདི་དེ་རྒྱལ་ས་སྐོར་ལ་འགྲེལ་བཤད་རྒྱག་དང་། ཨ་ནི་མེན་འདི་སྐོར་འགྲེལ་བཤད་རྒྱག་ཨ་ལེ་འོ་ད་རྒྱལ་ས་སྐོར་ལ་ཧོ་ད། ག་རེ་ཧང་སང་པོ་འདུག་ལབ་ན་ད་ང་ནི་ཧ་གོ་མ་ར་ཤི་ར་འདི་སྐོར་ལ། ད་ཡིན་ནའི་ཁོ་རང་གིས་ད་འགྲེལ་བཤད་འགྲོ་རྒྱབ། ད་ལྟ་ཊུར་གའིཌ་འགྲེལ་བཤད་འགྲོ་རྒྱབ་བྱས་ཏེ་ཏིས་ཏིས་འགྲོ། ད་རྒྱབ་ལྗོངས་ལ་ནི་ད་རྒྱལ་རབས་ལོ་རྒྱུས། ཁོང་ཚོ་ནང་ལོགས་ལ་ཁོ་རང་ཡ་ཀོ་རེར་ལོགས་ཀ་ལོགས་ཀ་འདུག་ར། ད་ཁ་ལ་ཟུར་ཁ་འདུག་ད། ནང་ས་ཆ་ཨེ་འདྲ་འགྲོ་ཅིག་ན། ས་ཆ་ཞེ་དྲག་ཆེན་པོ་ཡོད་མ། དཔེར་ན་ཆ་བཞག་ས་ཆ་ཨེ་འདྲ་འགྲོ་ན། འདི་དེ་ཁ་ཆེ་ཁ་ཆེ་ཀོ་རེར་འགྲོ་རེད་ཤག་ཕར་འགྲོ་ན་ཡང་ཡ་ཁྲི་སི་ཊན་ཁ་ཆེ་འགྲོ་རེད་ཤག་འདི་མར་འགྲོ་ན་ཡང་ཇུ་ཝིཤ་ཁ་ཆེ་ཀོ་རེར་རེད་ཤག་འདི་ཕར་འགྲོ་ན་ཨ་ནི་ཨར་མེ་ནི་ཡན་ཁ་ཆེ་ཀོ་རེར་འགྲོ་བྱས། ཁོ་ཅིག་ལོགས་ཀ་ལོགས་ཀ་འགྲོ་ཡོད་སྐད་ཆ་བཤད་ཡིན་ནའི། ཀོ་རེར་ལ་ད་ས་ཆ་ས་ཆ་ཏིས་ཏིས་སོ་སོ། ཟུར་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 བཞི་དོ། ད་དཔེར་ན་ཆ་བཞག་ན་གལ་སྲིད་ད་ང་ཚོ་ཁ་ཆེ་ཁ་ཆེ་འགྲོ་ན་ཡང་ཁ་ཆེ་ཁ་ཆེ་མི་ཚོང་པ་ཚང་མ་རེད་ཤག་ད་ཇུ་ཝིཤ་འགྲོ་ན་ར་དེ་རིང་ཚང་མ་སྒོ་བརྒྱབ་ར། ཁ་ཆེ་ཁོང་ཚོ་གཟའ་སྤེན་པ་དེ་བྱེད་དགོས་མ་ར། ཚང་མ་སྟོང་པ་འགྲོ་རེད་ཤག་ཁུ་སིམ་པོ་འགྲོ་རེད་ཤག་ཡིན་ནའི་ང་དྲང་པོ་ཤོད། ཁ་ཆེ་དང་དེ་འདྲའི་ཁ་ཆེ་འགྲོ་དུས་ཁ་རྡ་རམ་ས་ལ་སླེབས་ཡོང་འགྲོ་ཤག་ཚང་མ་གཅིག་ཡ། ནམ་རྒྱུན་བྱུ་རུ་འགྲོ་བཙོང་ང་འགྲོ་དང་ཨ་ནི་ཨེ་ལི་ཕེན་པེན་འགྲོ་དེ་གཅིག་ཡ། ཤོལ་ཚང་མ་ཨ་ནི་སི་ཀརཕ་འགྲོ་སིལཀ་ཁ་ཆེ་འགྲོ་ཡ། ཚང་མ་རྡ་རམ་ས་ལ་འགྲོ་རེད་ཤག་ང་ནི་རྡ་རམ་ས་ལ་སླེབས་ཡོང་འགྲོ་ཚར། དེ་དེ་ཤེས་རྒྱ་མ་ཟེར། དགོངས་དག་ག་རེ། རྒྱལ་ས་དེ་གི་ཆོས་ལུགས་གསུམ་ལ་ག་རེ་བྱས་ནས་རྩ་ཆེན་པོ་རེད། ཨོ་ཆོས་ལུགས་གསུམ་དེ་ག་རེ་རྩ་ག་རེ་ཆོས་ཕྱོགས་ཐོག་ནས་འགྲེལ་བཤད་མང་ཞིག་བརྒྱབ་སོང་། ང་ནི་ག་རེ་དེ་ཆོས་ལུགས་གསུམ་གྱི་འགྲེལ་བཤད་གཅིག་བྱས། ཌེ་བིད་དང་། ཨོ་དེ་ཚོ་ད་ཀིང་སོ་ལོ་མོན་དང་། ག་ལབ་རེད། ཇེ་རུ་སི་ལེམ་རྒྱལ་ས་དེ་གྲུ་བཞི་དེ་ད་ལོ་1000་ལྷག་གི་རྒྱལ་རབས་འགྲོ་བྱས་མ་རེད། ལོ་2000་དང་པོ་ཇུ་ཝིཤ་མི་ལོ་2500 3000་གི་རྒྱལ་རབས་རེད་ད་ལོ་རྒྱུས། རེད་ཤག་འདི་ལ་ཡང་རྙོག་དྲ་མང་པོ་བྱུང་རེད། མང་ཆེ་ཨེ་འདྲ་འགྲོ་རེད་ཤག་ད་ཧིས་ཊི་རི་ལབ་རེད་ཁོ་ཚོ་ཅིག་ཡང་ཁ་ཆེ་ལས་ཁ་ཆེ་ལས་རེད། ཁ་ཆེ་གི་གཏོར་རེད། ཁ་ཆེ་ཁོ་རང་གི་བཟོས་རེད། ཡང་གཞན་པ་ཅིག་ལས་རེད། ཊར་ཀི་ད་ཁ་ཆེ་གཞན་པ་ཞིག་ལས་རེད། ཡང་འོ་འདི་གཏོར་རེད། ཇེ་རུ་སི་ལེམ་ལས། ཡང་ཇུ་ཝིཤ་རང་ཅག་ལས་ཨེ་འདྲ་འགྲོ་རེད་ཤག་ད་མང་ཆེ་ར་ཁོ་ཚོས་གཅིག་གི་གཏོར་ཡང་ཁོ་རང་ཚོ་ཅིག་བཟོས་ཡང་གཞན་པ་དེ་ཕར་བཞག་ཨོ། གཏོར། དེ་ད་མིང་ད་མང་ཆེ་ཧ་གོ་ར། ཇེ་རུ་སི་ལེམ་ལ་ཡེ་ཤུ་གི་གནས་བྱེད་ས་ཡོད་ན་མེད་ན་གཅིག་ར། ཁ་ཅིག་ན་ཁོ་རང་ཚོ་གི་ཡོད་ན་མེད་ན་ད་ཇི་སི་ཁོ་རང་དེ་ལ་ད་ཤར་ལ་ནས་གྲོངས་རོགས་ད་ཁོ་རོ་སི་ལ། འོ་དེ་ཅར་ཆི་དེ་འགྲོ་ས་ཨ་མ་ཁོ་རང་ཚོ་ནང་ལོགས་ལ་ཡེ་ཤུ་ནང་ལོགས་ལ་རྙོག་དྲ་ག་ཚོད་འདུག་ཨ་མ། ཨོ་ང་ད་ཧ་གོ་སོང་། ཅར་ཆི་ནང་ལོགས་ལ་ད་ཅར་ཆི་ནང་ལོགས་ལ་ར་ཡང་ཁོ་རང་ཚོ་ལ་དུམ་བུ་ཡོད་སྐད་ཆ་རེད་ཤག་ཨ་ནི་ད་ག་རེ་དེ་རེ་ནོ་ཝེཊ་མ་བྱས་ལོ་ག་ཚོད་འགྲོ་རེད། ལོ་200་རེད། ལོ་ག་ཚོད་འགྲོ་རེད། 50 ལོ་100་འགྲོ་ཡོད་ཀྱི་ན། ཨེ་འདྲ་འགྲོ་ད་ཅར་ཆི་དེ་ར་རེ་ནོ་ཝེཊ་མ་བྱས་ན་ཁོ་རང་ལོ་ཨེ་འདྲ་མང་པོ་འགྲོ་གི་རེད་ལ། ཁ་ཅིག་ལ་ན་ཨོ་ད་ཚང་མ་གི་མུ་མཐུད་བྱེད་དགོས་ར། ཅར་ཆི་དེ་རེ་ནོ་ཝེཊ་བྱས་ཚང་མ་མུ་མཐུད་བྱེད་དགོས་མ་རེད་ལ། ད་ལོ་ཨེ་འདྲ་མང་པོ་འགྲོ་ད་ད་ལྟ་དུས་ཚོད་ལ་འོ་ར་ད། ཊུར་གའིཌ་གི་མི་ར་ཀལ། ཨོ་ད་མི་ར་ཀལ་ཅིག་བྱུང་རེད་ལ། ང་ཚོ་ཊུར་གའིཌ་གི་ཨེ་ད་བཙུན་མོ་ཟེར་ནས་ཡ། ད་གཞི་ནས་ཁོང་ཚོས་རེ་ནོ་ཝེཊ་བྱེད་འགོ་བཙུགས་འདུག་ར། ཨ་མ་ཆོ་སོང་ང་ད་ཅར་ཆི་དེ་ལ་ཁོ་རང་ང་ནི་བུ་སུ་ར་ཞིག་ཏོ། ད་ཅིག་ད་ང་ཚོ་དཔེ་སྡུག་ཅག་བཞག་ན་ད་ང་ཚོ་གནས་མཆོག་རྡོ་རྗེ་གདན་འདྲ་ཅིག་ཡིན་པ་ཡིན་ན་ད། ད་ང་ཚོ་ད་མཁས་དབང་ད་མ་རེད་ནི་ང་ཚོ་ཧ་གོ་ཡ་ལ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ད་དེར་སྒོམ་རྒྱག་ནས་སངས་རྒྱས་ས་གི་ད་ས་ཆ་གནས་རྩ་ཆེན་པོ་རེད་བ། ད་དཔེ་བཞག་གོ་ད། ད་འདི་སྔོན་མ་རྒྱུན་རིང་པོ་ཅིག་ད་གཞན་པ་རྣམ་པ་ཚོ་རྡོ་རྗེ་གདན་འགྲོ་མྱོང་ཡོད་ན་ལོ་རྒྱུས་རྒྱལ་རབས་ད་ཧ་གོ་གི་གོ་ན་སྙིང་རྗེ་མོ་ཡོད་རེད། གཅིག་སེམས་པ་སྐྱོ་ཡོད་རེད། ག་རེ་རྒྱུན་རིང་པོ་ཅིག་ལ། དེ་བདག་པོ་མེད་ནས་དགོན་པ་དེ་འདྲ་ཅིག་བཞག་པ་ཡིན་ནས་ཤུལ་ལ་ཤྲི་ལང་ཀ་གི་ཆོས་པ་ད་ནང་པ་དེ་འདྲའི་ཁ་ཤས་དངུལ་བསྡུ་རུབ་བྱས་ནི་གཙང་མ་འགྲོ་སྲོལ་ར། རེད་རེད། ད་ཁོང་ཚོ་ད་བོད་ཆོས་བཤད་ན་ཁོང་ཚོ་ཡི་བདག་པོ་རྒྱག་ན་འགྲིག་གོ་དེ་ནི་ད་ནང་པ་ང་ཚོ་ཕལ་ཆེར་ཕར་འགྲོ་མྱོང་ར་གནས་བྱས་པ། ནང་པ་ས་ཆ་ས་ཕྱོགས་འདྲ་མ་འདྲ་ལུང་པ་འདྲ་མ་འདྲ་རྒྱལ་རབས་འདྲ་མ་འདྲ་ད་འདི་རྙོག་དྲ་ཡོད་མ་ར། རེད་རེད། ད་གལ་སྲིད་འོ་དེ་དེ་ལ་རྙོག་དྲ་འདྲ་བྱས་ན་ཨོ་ད་སྐུ་དེ་རྒྱ་གར་ནང་པ་དང་ད་བོད་པ་ནང་པ་གི་ད་གཅིག་གཅིག་བྱེད་བཅུག་མི་གཉིས་བྱེད། ཡོད་ཆོག་ཆོག་འདུག་ར། ཆོས་པ་ཆོས་ལུགས་ལ་ནི་ད་ཚང་མ་མཉམ་དུ་འཆམ་པོ་བྱས་ད་ག་རེ་ཡིན་ད་སྐད་ཆ་དྲིས་འདུག་ད་འོ་དེ་རེད་རེད། འོ་དེ་ ང་ནི་ར་ཨེ་འདྲ་རུ་ཨེག་སི་པེག་ཁོ་ར་བྱེད་མེད། ཨེ་འདྲ་མགོ་རྙོག་པོ་ཡོད་རེད་བསམ་གོ་ར་མ་ཟེར་ར། མགོ་རྙོག་པོ་འགྲོ་རེད། ཁ་ཆེ་ཇུ་ཝིཤ་དང་ཡེ་ཤུ་ཁོ་རང་ཚོ་བར་ལ་དེ་ཊེན་ཤན་འདུག་དེ་ཡོད་པ་བྱས། རེད་རེད། ནང་ལོགས་ཊེན་ཤན་ཁོ་རང་ཚོ་ཁ་ཆེ་ནང་ལོགས་ལ་ཡང་སུ་ནི་ཤི་ཡ་འགྲོ་ད་དོ། རེད། ད་འོ་དེ་ད་སོ་སོ་དེ་རྒྱལ་རབས་དང་ཅིག་ལོ་རྒྱུས་འདྲ་བོ་དང་ཆོས་དེ་འདྲའི་སྐོར་ལ་དོ་སྣང་ཡོད་ན་དེ་གྲོགས་ཆེན་པོ་འདུག་ར། རེད། གཞན་པ་དེ་ངས་ཡིན་ན་གོམ་པ་མར་སྐྱོད་ཚར་ཚོད་མི་ཁ་ཤས་ད་སྙིང་རྗེ་མར་རི་སྐྱོར་འགྲོ་མཐོང་སོང་ད། ཨ་ལེ་ཧོ། མི་ཕ་མར་ད་སྤུ་གུ་གཞོན་གཞོན་ཞིག་རེད་ཞིག་རེད་ད། གནམ་གཤིས་ཚ་ཚ་དྲགས་ནས་ན་ག་ཅིག་ན་ག་འགོ་ཚུགས་མ་སོང་། ཡིན་ན་ང་ཚོ་གྲོགས་ཆེན་པོ་བྱུང་སོང་ད། ང་ཡི་གྲོགས་ཆེན་པོ་བྱུང་སོང་། ཨ་ནང་ཁོ་གི་ལ་སང་ཚོ་ཊུར་གའིཌ་དེ་དེ་ལ་ར་ནང་ཚང་མ་ར་རྡོ་དཀར་པོ་རེད་ཤག་ར། དེ་སྒྲིག་འཛུགས་རེད་ལ་ཟེར་ར། གཞུང་གི་ཡོང་སྒྲིག་འཛུགས་རེད་ཟེར། རྡོ་དཀར་པོ་རང་ཟེར་བ་སོང་དེ་ཡིན་ཟེར་ར། ཁང་པ་གང་ཚ་ཡ་གཅིག་པ་རུ་དང་པོ་གཅིག་པ་གཅིག་རྐྱང་འགྲོ་རེད་ཤག་ཨ་ནི་གཞན་པ་གཅིག་འདི་ལ་ཟེར། དེ་ག་ཟེར། དེ་ཨོ་ལིབ་ཨོ་ཡིལ་དེ། ཨ་ལེ་ཨོ་ལིབ་ཨོ་ཡིལ། མེན་དེ་ཨོ་ལིབ་ཨོ་ཡིལ་དེ་དེ་ནས་བྱེད་དགོས་ལ་ཟེར། དེ་ནས་དཔེར་ན་ཆ་བཞག་ན་ཀིང་ཅཱལ་སི་དེ་བྱེད། ཨ་ལེ་ཨོ། ད་ཨོ་ལིབ་ཨོ་ཡིལ་དེ་དཔེ་ལོ་རྒྱུས་རྙིང་པ། དཔེ་རིང་རྙིང་པ་ལོ་གཉིས་ལ་ཚར་གཅིག་ཆགས་དགོས་ལ་ཟེར། ཤིང་ཏོག་དེ་ཚོ་དེ་ད་དེ་སྐད་གྲགས་ཆེན་པོ་ཡོད་སྐད་ཆ་རེད་ཤག་ད་འོ་ནི་ཡང་ཏིལ་སྣུམ་ག་འདྲ་བཟོ་དགོས་ཡོད་མེད་ད། ད་ཨོ་ལིབ་ཨོ་ཡིལ་མང་ཆེ་ཧ་གོ་ར། ད་འདི་ད་ལོ་སྟོང་ཕྲག་མང་པོ་ཡི་སྐད་ཆ་རེད་ཤག་ཡིན་ནའི་ཨོ་ལིབ་ཨོ་ཡིལ་དེ་ག་རེ་བརྩི་དགོས་ས། ཅིག་རྩ་ཆེན་པོ་བརྩི་གི་ཟེར་ད་ཁ་ཅིག་ལ་ན་རེད་ཤག་ཨོ་རྩ་ཆེན་པོ། ཇི་སི་ས་ཚང་མ་རྒྱལ་པོ་དེ་ཚོ་ད་ལྟ་ཉེ་ཆར་ཀིང་ཅཱལ་སི་ཀོ་རོ་ནེ་ཤན་ལ་རྒྱལ་པོ་གི་ད་དབུ་འཛིན་འདྲ་བོ་ད། ས་ཨོ་ལིབ་ཨོ་ཡིལ་དེ་ནས་ཁྱེར་རེད་ས། ཀིང་ཅཱལ་སི་དེ་དཔེ་ཁོ་རང་དེ་ཅིག་བྱས་ཡོད་ར། ཅིག་བྱས། ཨེ་འདི་རྩ་ཆེན་པོ་རེད་ཤག་ད། ཨོ་དེ་དེ་རིང་ཡ་བདེ་ཆེན་ང་གཉིས་སྐྱིད་པོ་བྱུང་ཟེར་ར། ཨ་སང་ཉིན་བདེ་ཆེན་ལས་ཁུངས་ལ་འགྲོ་བར་ཁ་ཅིག་ལ། ལས་ཁུངས་འགྲོ་བར། དེ་ལ་ར་གཟའ་ཉི་མ་ལ་འགོ་ཚུགས། གཟའ་ཉི་མ་ལ་ལས་ཀ་འགོ་ཚུགས། ལས་ཀ་ང་ཚོ་ནི་གཟའ་ཟླ་བ་ར་ད་སུས་ནས། ང་ཚོ་ཉི་མ་ཤིག་ལི་སི་དེ་རེད། གཟའ་ལྷག་པ་ཡ་ཉི་མ་ཨོ་སི་པོ་དེ་རེད། ནི་ང་མུ་མཐུད་ནས་བི་ཌིའོ་བཟོ་མི་བཟོ་བྱས་ཡིན། ཨ་ནི། ཁྱེད་རང་འཛིན་གྲྭ་དང་སློབ་གྲྭ་འགྲོ་འགྲོ། ང་རང་ཨོན་ལའིན་འཛིན་གྲྭ་ཁ་ཤས་བྱོས་ནང་ལས་འགྲོ་ཁྲིད་ཨེ་འདྲ་ཕྱིན་བསྡད་རེད་ནང་ལ། འོན་ཏེ་དེ་རིང་ཞོགས་ཀས་ཁ་ལག་ཁྲོ་སང་འགྲོ་ས། ཉིན་གུང་ཁ་ལག་རྫུན་མ་རུ་ཅི་ས། ང་གཉིས་གོམ་པ་མང་པོ་རྒྱག་ཅིང་ཚུར་སླེབས་དུས་ཐང་ཡོད་ཆེ་དེ་ཁ་ཅིག་ན་ཆུ་ཚོད་ས་6་དང་ཕྱེད་ཀ་ནས་ཅིང་ཆུ་ཚོད་དེ་ལ་ཆུ་ཚོད་5་ལ་སླེབས། ཞོགས་ཀས་6་དང་ཕྱེད་ཀ་ནས་དེ་ཆུ་ཚོད་5། ཨ་ནི་གཉིད་ཆུ་ཚོད་3་དང་ཕྱེད་ཀ་མ་ཞིག་ཁུག་མ་གཉིད་ར། ཨ་ནི་དེ་ལ་སླེབས་དུས་ར་ང་གཉིས་ཆུ་ཚོད་2་གཉིས་ཁུག་ཨ་ནི་ཤ་རྒྱགས་ཕྱི་ལོགས་ལ་ད་ག་ཁ་ལག་སྟབས་བདེ་ཅིག་ཟ་འགྲོ། བར་གར་ཟ་ཡིན་ར། ངོ་ཤེས་ན་ཁོ་ཚོ་ད་དེ་སླེབས་ན་ཁོ་རང་ཚོ་ཁ་ལག་ཟ་གོ་ར། ཡིན་ནའི་བྱུང་མ་སོང་། ཐང་ཆེ་ད་སང་ཉིན་ན་ཡིན་ད་ད་ཟ་བ་དེ་ཟ་བ་ཟ་ར། ཨ་ནི་མུ་མཐུད་ནས་ངེད་ཀྱི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ངེས་པར་དུ་སབ་སི་ཀ་རའིབ་བྱེད་རོགས་གྱིས། གཞན་པ། ད་ངེད་ཀྱི་ག་ལ་གང་འཚམ་འགྲོ་ཅིག་ཤེས་ཡང་ལས་ཡིན་ན་ང་རྗེས་ནས་བི་ཌིའོ་ནེག་སི་ཊི་བཟོ་གི་ར། དེ་འདྲ། བའི།